ནས་བདེན་ཚིག་སྨོན་ལམ་གྱི་ཚིགས་བཅད་འདི་མར་འདོན་གནང་སོང་། ངས་ཐོག་མ་ཆ་ཤས་ལ་ག་རང་གི་ཚིག་ཡིན། ཚོགས་གཙོས་འདོན་ཚར་བ་ཡིན་དུས་ད་རིང་འདི་གཞུང་འབྲེལ་གྱི་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ད་བོད་མི་རིགས་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ལུས་སྲོག་ལོངས་སྤྱོད་བཏང་བ་དེ་ལ་ཡང་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་མཆོད་འབུལ་གྱི་ཐོག་ལ་ཡང་བཅར་བ་དང་མཉམ་དུ་ཞུ་ཡས་ལ་ཡང་ཨ་ནི་ཁ་སང་ཚེས་7གྱི་ཨ་ནི་ཁ་སང་ཕྱི་ཟླ་7པའི་ཚེས་2ཀྱི་ཆུ་ཚོད་7དང་ཕྱེད་ཀ་ཡས་མས་ཅིག་ང་ལས་ཁུངས་གྲོལ་ནས་ནང་སླེབས་མ་ཐག་ལ་ཡང་ལན་ཡོང་ཡག་འགོ་བཙུགས་སོང་། དེ་དུས་ཐོག་མ་དེ་ངས་དེ་ས་གནས་གཞོན་ནུ་ཚོགས་གཙོ་ལ་ཡི་འབྲེལ་བ་བྱས་ཡིན། དེ་ག་ནང་བཞིན་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོར་འབྲེལ་བ་བྱས་བྱས་གནས་ཚུལ་རྒྱུས་ལོན་བྱས་བྱས་ཨ་ནི་གནས་ཚུལ་རག་པ་དང་ལམ་སང་ཕར་རྡ་རམ་ས་ལ་ལ་ཡ་ང་རང་ཚོ་ད་བོད་མི་སྒྲིག་འཛུགས་བཀའ་ཤག་རེད། དེ་ག་ནང་བཞིན་ཕོ་བྲང་ལ་སྙན་སེང་ཞུས་བྱས། དེའི་རྗེས་ལ་ཡ་ཏོག་ཙམ་མ་འགོར་ཙམ་རྗེས་ལ་ཨ་ནི་ཕོ་བྲང་ནས་དེ་ཕ་གིའི་ཕྱི་ཟླ་7པའི་ཚེས་3རེས་གཟའ་པ་སངས་ཀྱི་ཞོགས་ཀ་སྔ་པོ་ལ་ཡ་ཨ་ནི་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་གིས་གོང་ས་མཆོག་ལ་ཡ་ཐུགས་སྨོན་གྱི་སྙན་སེང་ཞུ་རྒྱུ་གི་ཕྱག་བྲིས་དེ་འབྱོར་བྱས་གསུང་ཡས་ལ་ཨ་ནི་གོང་ས་མཆོག་ལ་ཡ་ཐུགས་སྨོན་གྱི་སྙན་སེང་ཞུས་པའི་སྐབས་ལ་གོང་ས་ཆེན་པོ་མཆོག་ཐུགས་ཁུར་ཆེན་པོ་གི་ངང་ནས་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་སོང་ཅེས་བྱས་མར་བཀའ་ཕེབས་སོང་། དེ་ག་ནང་བཞིན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ག་ས་ད་ཚོགས་པའི་སྐད་འཕྲིན་ཞེས་པ་འདིའི་ནང་ལ་ཡ་གོང་དུ་ངས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་འབོད་སྐུལ་ཞུས་བྱས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ངོས་ཕྱོགས་ནས་ཁྱེད་རང་ཚོ་གིས་གནང་དགོས་ཡ་དེ་གས་གནང་རོགས་གནང་ཅེས་ཞུས་པ་ནང་བཞིན་ས་གནས་ཚང་མ་ནས་དངོས་གནས་ཅིག་ལམ་སང་ཚ་ཚ་འུར་འུར་བྱས་བྱས་མཆོད་འབུལ་སྨོན་ལམ་གནང་ཡ་རེད། དེ་ག་ནང་བཞིན་ད་ལྟ་ད་ངས་སྐད་ཆ་བཤད་བསྡད་པའི་སྐབས་ལ་ཡང་ས་གནས་ག་བ་ག་ས་ནས་ཨ་ནི་ལས་འགུལ་བརྩམས་དང་བརྩམས་བཞིན་པ་ཞིག་ཡིན་དུས་ད་ཁོ་རང་གིས་ད་ལྟའི་བོད་རྒྱལ་ཁབ་དང་མི་རིགས་དོན་དུ་བློས་གཏོང་གནང་བ་དེ་ལ་དངོས་གནས་ཅིག་ང་ཚོ་འགག་རྩ་ཐུག་དུས། བོད་མི་ཚང་མ་དངོས་གནས་རྡོག་གཅིག་ལ་སྒྲིལ་བྱས་དོན་ཡོང་བྱས་ཚོར་བ་ཆེན་པོའི་སྒང་ནས་གནང་བ་དེ་ལ་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་ད་ངས་ད་གིན་གོང་དུ་དེ་ང་རང་ཚོ་གཞུང་འབྲེལ་གྱི་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་འཁྲུངས་སྐར་གྱི་ག་ས་མཛད་སྒོའི་སྐབས་ལ་ཡ་གཏམ་བཤད་རོབ་ཙམ་བྱས་པའི་ནང་ལ་ཞུ་ཡ་དེ་ག་རང་ཡིན། ཁོ་རང་གིས་ད་ལྟ་དེ་དམ་པ་ཁོ་རང་གིས་ཞལ་ཆེམས་ནང་ལ་གསུངས་པ་ནང་བཞིན་རེད། ང་རང་ཚོ་ད་མདོ་དབུས་ཁམས་གསུམ་ག་ས་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་དགོས་འདུག་གསུང་ཡ་དེ་ནང་བཞིན་ཨ་ནི་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་སྨོན་གྱི་སྙན་སེང་ཞུས་པའི་འདིའི་ནང་ལ་དག་སྣང་ཞུས་བཞག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཁོ་རང་གིས་དེ་འདྲ་ཁ་ཆེམས་བཞག་པ་དང་བོད་ཀྱི་རྒྱལ་དར་མཁའ་དབྱིངས་ལ་བསྒྲེངས་བྱས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་དེ་ཆགས་བསྡད་ཡོད་དུས་ད་ང་ཚོ་ཚང་མས་ཀྱི་དངོས་གནས་ད་ལྟ་ཚང་མས་ཀྱི་ཅིག་ཕྱི་ལས་ཀྱི་དེ་ལ་སེམས་ཁུར་གནང་བྱས་ད་ལྟ་ཚ་ཚ་འུར་འུར་འདུག་མུ་མཐུད་བྱས་ཨ་ནི་ང་ཚོས་སྐུ་ལས་སྐྱོན་དགོས་དེ་གལ་ཆེན་པོ་རེད་ཅེས་བྱས་ཞུས་པ་དང་ཆབས་ཅིག་ངས་གོང་དུ་ད་གིན་གཏམ་བཤད་ནང་བྱས་པ་ནང་བཞིན་རེད། ཕྱོགས་གཞན་དག་ཅིག་ནས་བལྟས་པ་ན་རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་འདི་ད་ལོ་ངོ་76འགྲོ་ཡོད་ནས་ང་རང་ཚོ་བོད་མི་མང་གཞིས་ལུས་བོད་མི་མང་བློ་འགྱུར་ཐུབ་ཡོད་མ་རེད། འདི་ང་རང་ཚོ་སྙིང་སྟོབས་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་སྙིང་སྟོབས་ཞུམ་པ་མེད་པ་དེ་གསལ་པོ་སྟོན་དགོས་རེད། དེ་ཡིན་དུས་མུ་མཐུད་ནས་ང་ཚོ་བོད་པའི་གི་སྙིང་སྟོབས་དེ་གནས་ཀྱི་རེད། རྒྱ་ནག་གིས་ང་ཚོ་ལ་གདུག་རྩུབ་དེ་གམ་བྱས་དགོས་ཡ་དེ་ད་རྒྱ་ནག་གིས་ད་ལྟ་ང་རང་ཚོ་བདེན་ཚིག་སྨོན་ལམ་ནང་ལ་ཡོད་པ་ནང་བཞིན་རེད། ཉོན་མོངས་གདོན་གྱིས་སྨྱོས་པའི་ཨ་ནི་ལང་སྤྱོད་ཀྱི་རང་གཞན་གཉིས་ཕུང་གི་ལས་ཅིག་ཡིན་པ་དེ་ད་འཛམ་བུ་གླིང་ཚང་མ་གིས་གསལ་པོ་ཤེས་བསྡད་པ་རེད། དེ་ཡིན་དུས་ད་ངས་ད་གིན་སྐད་ཆ་བཤད་པ་ནང་བཞིན་རེད། ང་ཚོའི་བོད་པའི་གི་ད་ལྟའི་གི་སྙིང་སྟོབས་དང་ང་ཚོའི་གི་དྲང་བདེན་གྱི་འཐབ་རྩོད་དེ་ལ་ཕྱི་མི་གིས་ང་ཚོ་ལ་གདེང་འཇོག་ཅིག་བྱས་ཡོང་གི་འདུག་ཕྱི་མི་ཙམ་མ་རེད། རྒྱ་རིགས་ནང་ནས་གདེང་འཇོག་བྱས་ཡོང་གི་འདུག་ད་ལྟ་རྒྱ་རིགས་ཀྱི་ཁ་ཤས་ཀྱིས་ང་ཚོའི་ཉེ་ཆར་དམངས་གཙོ་འོས་འདེམས་བྱས་པའི་རྩོམ་དེ་ག་ནང་བཞིན་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ལ་རྩོམ་དེ་ཚོ་གཟིགས་ཡོང་ན་ཁོང་ཚོ་ཡིན་པའི་ནས་ང་ཚོ་བོད་པ་ལ་ཡང་རེ་བ་ཞིག་རྒྱག་ཡོང་གི་འདུག་དེ་ཡིན་དུས་ང་ཚོ་ཞུམ་དགོས་ཡ་མི་འདུག་དངོས་གནས་ད་ལྟ་ད་འཛམ་བུ་གླིང་གི་དེ་འདྲའི་དྲང་བདེན་དང་བཟང་སྤྱོད་ཀྱིས་ཕོངས་པའི་གི་དུས་ཚོད་དེ་འདྲའི་ཅིག་ལ་ང་ཚོས་ཀྱི་རྒྱལ་བ་དོན་གྱི་བདག་པོ་གི་དགོངས་བཞེད་ལམ་བསྟན་བཞག་པ་ཕུགས་དམིགས་དེ་གང་ང་ཚོ་འགྲོ་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་མི་རིགས་རེད། རྒྱལ་ཁབ་ཙམ་མ་རེད། འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡ་གི་ཕྱག་ལས་གནང་ཐུབ་ཡ་གི་ལམ་ལ་མ་སོང་བསྟན་བཞག་འདུག་དེ་ཡིན་དུས་ད་ ད་ལྟ་ཡིན་ནའི་སྙིང་རུས་བཅངས་བྱས་ང་ཚོས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཅེས་བྱས་དེ་འདྲའི་ཅིག་ཞུས་པའི་ཐོག་ནས། ཨ་ནི་ད་ལྟ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ཡིན་པ་ཡིན་ན་ཁ་སང་འདི་གོང་ས་ག་ཚ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟའི་ས་གནས་ལ་ཡ་ང་རང་ཚོ་དཔལ་ལྡན་བདེ་སྲུང་བཀའ་བློན་ཞུ་བ་ཡིན་དུས་བཀའ་གནང་བྱས་དེ། ཨ་ནི་མི་མང་གིས་དེ་ག་ཚ་མཆོད་འབུལ་ཡིན་ན་རེད། ལས་འགུལ་དེ་ལ་བཅར་བྱས་གདུང་སེམས་མཉམ་སྐྱེད་ཕེབས་པ་རེད་ཅེས་བྱས་ཁ་སང་བདེ་སྲུང་བཀའ་བློན་མཆོག་གིས་བཀའ་སློབ་གནང་བ་དེ་ཚང་མས་གསན་ཡོད་ཤག་རེད། དེའི་ནང་ལ་གསལ་པོ་ཡོད་རེད། ད་ལྟ་བདེ་སྲུང་བཀའ་བློན་གྱིས་གསུང་ཡ་གཅིག་དེ་ང་རང་ཚོ་བོད་པ་ཚོ་གིས་དངོས་གནས་ཅིག་ཕྱག་ལས་གནང་བྱས་ནུས་པ་གང་འཚམ་ཐོན་ཡོང་དུས་རྒྱ་གུང་ཁྲན་གྱིས་ག་རེ་འབད་བརྩོན་བྱེད་དགོས་ལབ་ན་ང་ཚོའི་ནུས་པ་དེ་ཉམས་ཆག་བཏང་ཡ། ད་ལྟ་བར་དུ་བྱས་བསྡད་པ་དེ་དོན་དག་སོན་གྱི་ཡོད་མ་རེད། ཡིན་པ་ནི་ཏན་ཏན་འབད་བརྩོན་བྱེད་སྲིད་པ་རེད། དེ་ལ་ཐུགས་གཟབ་གནང་རོགས་གནང་ཞེས་བྱས། དེ་དང་མཉམ་དུ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ད་ལྟ་དེ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་བྱས་པ་དང་མཉམ་དུ་ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་བསྒྲགས་གཏམ་དབྱིན་ཇི་ནང་ཡོད་པ་དེ་ངས་མར་ལྗགས་ཀློག་ཞུ་ཆོག་པ་ཞིག་ཅེས་ཞུ་ཡ་ཡིན། Statement on the self-immolation of Lobga Rangzen outside UN headquarters, New York. I'm deeply saddened by the devastating news of Lobga Rangzen, alias Lobsang Palden's self-immolation in front of the United Nations headquarters in New York on July 2, 2026. In a video message posted hours prior, he made it clear that this ultimate sacrifice was undertaken for the Tibetan national cause. While we honor his devotion, human life is precious and must be preserved to serve the long-term struggle for Tibet. On behalf of the Central Tibetan Administration, I earnestly urge all fellow Tibetans to cherish your lives. The unfolding genocide inside Tibet and the enforcement of the draconian Ethnic Unity and Progress Law on July 1st are what drove Lobga Rangzen La to this tragic decision. He joins at least 157 Tibetans inside Tibet who have offered their lives to draw global attention to the brutal repression endured under Chinese rule. Our deepest condolences go out to Lobga Rangzen's family, friends, and the entire Tibetan community. On behalf of the CTA and the Tibetan people, I solemnly pledge that we all carry the spirit of these sacrifices in our hearts and work relentlessly so that they are not in vain. I urgently call upon Tibetans in exile, world governments, and international human rights institutions to recognize the severe crisis inside Tibet and to stand up and to speak out at this critical moment in our history. Penpa Tsering, Sikyong, 3rd July 2026. སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཇི་ནང་ལ་ཡ་བསྒྲགས་གཏམ་དེ་སྒྲོག་སྦྱང་ཞུས་ཚར་བ་ཡིན། དེ་དང་མཉམ་དུ་ངས་ཚིག་གཉིས་ཅིག་ཞུ་ཆོག་པ་བྱེད། ད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཡིན་སོང་ན་རྒྱལ་ཁབ་གཉིས་ནང་ལ་ཡ་འགན་ཆགས་ཡོད་རེད། ཨ་རིའི་ནང་ལ་ཡིན་སོང་ན་2024ལ་བོད་ཀྱི་ཐོག་ལ་ཁྲིམས་འཆར་ཞིག་བཞག་རེད། དེའི་ནང་ལ་བོད་དེ་ལོ་རྒྱུས་ཐོག་ལ་ཡ་རང་བཙན་ཡིན་པ་ཅིག་དེ་ནང་ནས་ཁ་གྲག་ཡོང་གི་རེད། དེ་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ཀྱི་དབང་ནས་བོད་ཀྱི་དཀའ་རྙོག་དེ་ད་ལྟའི་སེལ་མེད་པ་དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་སེལ་དགོས་ཡ་ཅིག་དེའི་ཕྱོགས་གཅིག་ནས་བསམ་བློ་བཏང་ན་ཁྲིམས་ཀྱི་གནད་འགག་ཆེན་པོ་ཞིག་རག་རེད། ང་ཚོ་ལོ་རྒྱུས་ཐོག་ལ་ཡང་དེ་འདྲའི་ཅིག་རྒྱལ་ཁབ་ཅིག་གི་ཁྲིམས་ནང་བཀོད་ཐུབ་པ་དེ་ག་ནང་བཞིན་ཁེ་ན་ཌ་གི་དེ་སྐབས་དང་བསྟུན་བྱས་2024གི་ད་ལྟ་ཕྱི་ཟླ་དྲུག་པའི་གི་ཚེས་12ཉིན་མོ་དེ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་སྤྱི་མོས་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། དོན་ཚན་ལྔ་དེ་ནང་ནས་གཅིག་དེ་བོད་པ་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་རྒྱབ་སྐྱོར་བྱས་ཡོད་པ་འདི་རྩ་ཆེན་པོ་ཞིག་རག་རེད། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་རྟག་ཏུ་དེ་ཕེབས་པའི་སྐབས་ལ་བཀའ་སློབ་གནང་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ད་ལྟ་ལ་གཏན་ལ་ཕབ་པའི་སྲིད་བྱུས་འོག་ལ་ཐབས་བྱུས་ཀྱི་ཐོག་ནས་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ་ཁྲིམས་འཆར་དེ་བཞག་བྱས་ད་རྒྱལ་ཁབ་གཞན་དག་ལ་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་དཀའ་ལས་བརྒྱབ་ནས་འགྲོ་ཐུབ་ཡོད་རེད། བོད་ཀྱི་ལོ་རྒྱུས་ཐོག་ལ་ཡང་རྒྱ་རིགས་མཁས་དབང་ཅིག་གིས་དེབ་བཏོན་བཞག་པ་དང་ཕྱི་རྒྱལ་གྱི་མཁས་དབང་ཅིག་གིས་བཏོན་བཞག་པ་དེབ་འདི་གཙོ་བོ་རྐང་བཞག་གཞི་བཞག་བྱས་ང་ཚོས་ལས་འགུལ་བརྩམས་ཀྱི་ཡོད་རེད། ད་ལྟ་ས་གནས་མང་པོ་ཅིག་མཉམ་ཞུགས་གནང་བྱས་ལས་འགུལ་བརྩམས་ཀྱི་ཡོད་རེད། འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མ་རྩོད་ཀྱི་ཡོད་ན་རེད། ལོ་རྒྱུས་ཐོག་ནས་རང་བཙན་རྩོད་དགོས་གལ་ཆེན་པོ་ཡོད་དུས་བཀའ་ཤག་གིས་བྱེད་ཀྱི་ཡོད་པ་དེ་ལ་ཡང་ཕྱར་གྲུ་མཉམ་འདེགས་ནུས་པ་མཉམ་སྤུངས་བཏོན་བྱས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བྱེད་ཐུབ་པ་དང་རྒྱལ་ཁབ་གཞན་དག་ཅིག་གིས་དེ་འདྲ་བཞག་ཐུབ་པ་ན་སྐུ་ངོ་སྲིད་སྐྱོང་མཆོག་ནས་བརྐྱང་ཕྱག་ཕུལ་གྱི་ཡིན་ཞུ་བ་ནང་བཞིན་ང་ཚོའི་ད་ལྟའི་སེམས་ཤུགས་བཅངས་བྱས་ལས་འགུལ་བརྩམས་ཡ་ལ་ཚང་མས་ཀྱིས་དེའི་སྒང་ལ་ ཐུགས་བསམ་བཞེས་བྱས། ཨ་ནི་ད་ལན་གྱི་དངོས་གནས་གཅིག་གི་མཆོད་འབུལ་སྨོན་ལམ་རེད། གདུང་སེམས་མཉམ་སྐྱེད་བྱས་ཏེ་འདས་པོ་ཁོང་གི་ག་རེ་ཟ་ཁ་ཆེམས་བཞག་པ་ནང་བཞིན་དངོས་གནས་དོན་དང་ལྡན་པ་ཞིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། ད་ང་ཡིན། ཐུགས་རྗེ་གནང་།